Hello, once again, welcome back to my YouTube channel. ཨ་ནི་ད་ངེད་ཀྱི་སབ་སི་ཀ་རའི་བར་མང་ཆེ་གིས་ཧ་གོ་ཚར་རེད། ང་ལྡི་ལི་ལ་ཉི་མ་ཁ་ཤས་ཤིག་ང་འགྲོ་ཡིན། ག་རེ་བྱེད་ག་འགྲོ་ཡིན་པ་དང་། ཨ་ནི་སུ་ཐུག་ག་འགྲོ་ཡིན་པ་དང་། ལས་ཀ་ག་རེ་བྱེད་ག་འགྲོ་ཡིན་པ་ཚང་མ་འདི་ན་སྟོན་ཡོད། ངས་ག་རེ་ག་རེ་བྱས་ཡིན་པ་གསར་པ་མང་པོ་ཅིག་བྱས་ཡིན། འདི་ན་ལ་འདི་ཚང་མ་སྟོན་ཡིན། ནི་ངས་བརྙན་ཐུང་དཔེ་རིང་པོ་བྱས་འདུག་བྱས་ཙང་ངས་ཀྱི་ཨ་ནི་བགོ་བཤའ་གསུམ་བཞི་ཞིག་ལ་རྒྱག་དགོས་ཐུག་འདུག་བྱས་ཙང་བརྙན་ཐུང་དང་པོ་དེ་ནི་དེ་རེད་འདུག་ཞིག་བླུགས་ཡོད་ཟེར་ལབ་ཡ་ཡིན། ཨ་ནི་འདི་ལ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས་ཟེར་ལབ་ཡ་ཡིན་ལོ། ཐུགས་རྗེ་གནང་། ལགས་སོ། ཚང་མ་གཟིགས་སྤྲོ་ཡོད་པའི་རེ་བ་དང་སྨོན་ལམ་ཡོད་ཅེས་ལགས་སོ། ད་ལོ། ང་ཡི་དེ་ག་སྤོན་ཏ་ཡིན་ང་འགྲོ་ཤེས་ཡིན་ལ། ཨོ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ད་ད་ད་འགྲོ་བསྡད་ཡོད། ད་ག་པར་འགྲོ་གི་ཡོད་ལབ་ན། ལྡི་ལི་ལ་འགྲོ་བསྡད་ཡོད། ཨ་ནི་ཁྱོད་ཞུ་འདུག་ཅེས་ཉིན་གསུམ་གྱི་དགོངས་པ་ཞུ་ཡིན་པ། ད་ང་ད་ལྟ་འགྲོ་བསྡད་ཡོད། སིཊ་ཡག་པོ་རག་སོང་། སིཊ་ནམ་བར་18། ཨ་ནི་ངའི་སྤུན་ཟླ་བུ་མོ་ལ་12་དང་13། 13་དང་14། ཨོ་13་དང་14། ང་18། ཨོ་ཇི་ཡོད་ད། ཨ་མ། ད་ཙ་ནི་ཁ་ལག་ཟ་ས་ཅིག་སླེབས་སོང་། མ་ཚ་འུར་བྱས་བྱ་དེ་སླེབས་པ་ད། ཨ་འདི། དེ་ཁ་ལག་ཟ་ས་ཅིག་ལ་བཀག་སོང་། གཉིད་ཤོར་ཤག་ང་ད་ཕེད་ཁོ་ར། ངའི་བཱས་ལག་བྱུང་ར། ཨ་དེ་བི་ཏི་ཊེ་རེ་ཝལ། སི་ནོ་རི་ཇིན། ད་ལྡི་ལི་ནས་སི་ནོ་རི་ཇིན་ཅིག་རེད་སྟེ། ད་མོ་ཊ་གསུམ་ཆགས་སྟེ། མི་མང་པོ་ཅིག་ཁ་ལག་ཟ། ཚ་བོ་ཞེ་པོ་འདུག་ད་དེ་ལ་ད། ཨ་ནི་ཁ་ལག་ཟ་ཡ། ཨ་ནི་ཁ་ལག་ཁྱེར་ནས་སླེབས་ཡོད། ཁ་ལག་དེ་ཟ་ཡིན་པ། ཆུ་གཉིས་ལོག་ཞིག་ཤེལ་སྒོ་གཅིག་དང་གཉིས། གསུམ། ཆུ། ཨ་ལུ་རེད་ཡ། ཕིཤ། སོ་རི། ཆུ་དེ་ཡང་ང་ཚོ་དེ་ལ། བཀྲ་ཤིས་བདེ་ལེགས། ད་ང་ཚོ་ཨ་ནི་མགྲོན་ཁང་ག་པར་རག་ཡིན་སོང་ལབ་ན། ཨེམ་ཊི་གང་ཚ་པེག་རེད་འདུག་Oh my God། ང་ནི་ཨེམ་ཊི་སྟོང་པ་འདྲ་བོ་ཅིག་ཡིན་གྱི་རེད་བསམ་སོང་ཡ། རུམ་འདྲ་བོ་ལས་སླ་པོ་རག་གི་རེད་བསམ་སོང་། དངོས་གནས་ཁོ་རང་རུམ་ཡོད་ཡོད་དཀའ་ལས་ཁག་པོ་འདུག་རག་ཡ་རེད་བ། ད་ང་ཚོ་མཐའ་མ་དེ་ལ་ང་དང་ངའི་ཕུ་བོ་ང་ཚོ་གསུམ་ལ་ར་རུམ་ག་པར་རག་ལབ་ན། འབྲི་གུང་བློ་གསལ་གླིང་གི་ཨ་ནི་མགྲོན་ཁང་དེ་རག་སོང་། ཨ་ནི་དཔེ་ཡག་པོ་འདུག་རུམ་གཙང་མ་བྱས་ར། ད་ད་ང་ཚོ་གཟུགས་པོ་བཀྲུས་བྱས་ཡིན་པ། ད་ང་ཚོ་ད་ལྟ་ཨ་ནི་ཌྲའི་བྱས་ག་པར་འགྲོ་གི་འདུག་ལྟ་ལོ། ང་ར་དེ་དང་པོ་ནས་དེ་ཟབ་ར་ལ་ངས་འགྲོ་བྱས་ད་ངས་དྲན་ཡིན་པ། དེ་གཅིག་ད་ནི་ད་རེས་ཨོ་ཀེ་འདུག་ར། དང་པོ་ང་ར་ཕ་གི་ཅོན་ཏ་ར་ལ་སོ་མའི་འགྲོ་ཆུ་བ། ངའི་སྤུན་ཀྱག་བུ་མོ་ལ་ཟ་སོ་མའི་ཆུ་བ་ཟ། ནི་སོ་མའི་ཆུ་ཡི་དེ་རེད་དེ་བེ་ཊར་རེད་ཤག་ད་ལྟ་ང་ཚོ་ལིཕ་ན་འགྲོ་མ། ང་ཐོག་ས་བཞི་པ་ལ་བསྡད་ཡོད་ར། ང་དང་ང་བུ་གཉིས། ཨ་ནི་ད་ལིཕ་ནང་ལ་འདུག་སླེབས་པ་དེ་ར། ཇོ་ལགས་ཤིག་འདུག་ད་ར། ཕྱི་ལོགས་ལ་འདི་སྒུག་འདུག་ད་ལིཕ་གི་ཕྱི་ལོགས། བཀྲ་ཤིས་བདེ་ལེགས་ལབ་ས། ང་ནི་ད་ངོ་ཤེས་པ་ཡིན་ཟེར། བཀྲ་ཤིས་བདེ་ལེགས་ལབ་ད། ཁྱེད་རང་ཡུ་ཊུབ་ངས་མང་པོ་ཞིག་ལྟ་ཡོད་ད། ལྟད་མོ་ཡང་ཆེན་པོ་འདུག་ལབ་ས། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ངའི་སབ་སི་ཀ་རའི་བར་རེད་ད་ལབ་པ། ཐུགས་རྗེ་ཆེ་གནང་། ཨོ་དེ་ས་ལ་ངོ་ཤེས་མཁན་འདུག་ད་ཡང་ཨེམ་ཊི་ལ། ད་ད་ལྟ་ཡང་འགྲོ་ར་ག་རེ་ག་རེ་ཐུག་འདུག་ལྟ་འོ་ལོ། ཡིན་ནི་མང་ཆེ་ཡང་སྐྱབས་ར་ན་སླེབས་ཀྱི་མི་འདུག་ཨ་ཡ། ང་ཚོ་ད་ལྟ་རུམ་འདི་བསྟན་འོ་ལོ། ད་དེ་མེ་སིབ་འདུག་ལ་གལ་མ་ར། མི་ཚང་མ་མགྲོན་ཁང་བསྡད་ན་སྐྱིད་པོ་ཆེ་འདི་ར་ལག་ཛུ་རི་རེ་ཊའིབ་འདུག་ང་དཔེ་སྐྱིད་པོ་བྱུང་སོང་། ངའི་གྲོགས་མོ་ག་ང་ཚོ་རུམ་ཡག་སི་ར་དེ། གསང་སྤྱོད་ད་གཟུགས་པོ་བཀྲུས་ཚར་ཟིན། ཨ་ནི་གློག་ཅིག་སྤར་ད། ཤ་ཝར་འདི་ཅིག་འགྲོ་ད། ང་དང་ང་བུ་མོ་ཡིན་ད་ག་ར་གཟུགས་པོ་བཀྲུས་ཡིན། མགྲོན་ཁང་འདི་བཟོས་ནས་ད་ལྟ་ལོ་གཅིག་འགྲོ་ལ་སོང་། ས་བ་ལ་ཤ་འདི། སྐྲ་ཚང་སྐྲ་ལ་སྐྲ་ཚང་ཟེར་རེད་འདུག་ཆེ། ང་ཚོ་འདི་འདྲ་ཡིན་མིན་ལ་དེ། ང་ཚོ་གཟུགས་སྐྲ་ཚང་མ་ནི་ཚིག་ལུས་དེ། ཨ་ནི་ད་དེ། རུམ་དེ་ད་དེ་ཅ་ལག་ནི་ཤར་དེ་དྲན་དྲན་ད་དེ། ཊི་ཝི་པག་ཞིག་འདུག་ཆེ། ནང་དུ་ཊི་ཝི་འགྲོ་འགྲོ་ཞིག་འདུག་འདི་ནི་མ་འདུག་སི་རེད་འདུག་ཡ་ང་ཚོ་ལ་མོག་བཞི་ཡོད་རེད། མོག་བཞི་ཡོད་ལ་སྟེ། ཆུ་འདུག་ལ་སྟེ་འདི་འདྲ་འདུག་ལ་སྟེ་ཨ་ནི། ཆུ་ཚོགས་རེད། ཕི་རིཇ་དང་ཚང་མ་འདུག་དེ། སྒོར་མོ་2000་རེད་ཤག་ར། ཕི་རིཇ། ཕི་རིཇ་དང་ཏང་སི་པན་དང་ཆུ་དང་ཇུས་དེ་དང་ར་ཕྱི་ལོགས་ནས་ཉོས་ནས་བཞག་ཡོད། ངས་ཞིག་ཀ་པོཊ། ཨ་ནི་ཆོག་ཅི་མོ་རང་གི་ཀ་པོཊ་ཀ་པོཊ་ཟེར་དེ་ཟེར་ས་ཟེར་ས། ཨ་ནི་ཆུ་ཚ་བོ་བོའི་ལར་དེ་ཚང་མ་འདུག་ང་ཚོ་ལ་དེ། ད་འདི་རེད་ཤག་ར། ད་བིའུ་ཡག་པོ་མི་འདུག་ར། ག་ས་འདི་བཀྲམ་སྟོན་གོ་ལ་བིལ་ཌིང་འདི་འདུག་ར། ཨེ་ནི་འདི་ཞིག་དང་ང་ཚོ་ནི་མང་ཆེ་ཉིན་གུང་འཁྱམས་འདི་ཡིན་ར། མ་རེད། ཨ་ནི་ཨེ་སི་འདུག་ཆུ་ཆུ་བོ་མ་ཁ་བཏང་ང་། ཐུག་ནས། ཨ་ཆུ། མ་ཐུག་ནས་ལ་བ་ར་མ་ཐུག་ནས་ལོ་ཕལ་ཆེར། 10་10་ཡིན་ན། དགུ་ཙམ་འགྲོ་ཡོད་པ་རེད་དགུ། ལོ་དགུ་ཙམ་འགྲོ་ཡིན་རེད། ལོ་དགུ་རྗེས་ལ་ང་ཚོ་ཐུག་རེད། མོ་རང་ད་ར་སྔོན་མ་ཐུག་རྒྱུ་ལས་ད་དེ་མདོ་ཁ་ལ་འགྲོ་ཤི། རེད་སྙིང་རྗེ་མོ་ཆ་བཞག་འདི་ག་ལ་མོ་རང་སྙིང་རྗེ་མོ་ཡོད་གདོང་པ་འདི་ཚོ། མཛེས་མ་པའི་མིང་ལ་ཁ་མིང་མདོ་ཁ་ལ་བ་མ་ནི་ཤ། ཨོའི་ལ་ད་ད་མ་ནི་ཤ་ཁོ་ར་ལ། ང་ཚོ་སུ་ཡིན་ན་ཤྲི་དེ་བི་ཡིན་ད། སུ་ཡིན་ན། ཨ་རོ་ནི་ཧི་རོ་ནི་ཡིན་ཅི་ལ་ལོ་དེ་ཡིན་ད་ང་ཚོ་སུ་ཡིན་ན། སུ་རེད་ཤེ་ལ་ལོ་ཀ་མེན་ཊི་བྲིས་ཡ་ལ། ཨ་མ་དེང་སང་སུ་འགྲོ་གི་འདུག་རྒྱ་གར་ཧི་རོ་ཨིན་སུ་འགྲོ་གི་འདུག་ལ། ཚང་མ་ད་ང་ཚོ་ག་བ་འགྲོ་ཡིན་པ་འདི་ང་ད་ལྟ་ཧ་གོ་མེད་ར། ད་ང་ཚོ་ལྡི་ལི་ནང་ལོགས་ལ་ཡར་མར་ག་བ་འགྲོ་ཡིན་ན་ཅིག་འགྲོ་ཡིན་ས་རེད་ལགས་སོ། ཨ་ནི་ཡིན་དུང་། གཟིགས་མཁན་རྣམ་པ་ཚོ་ཨ་ནི་ལྟ་ཡི་བསྡད་ཕྱིན་ལ། ངའི་བུ་མོ་དེ། ངའི་བུ་མོ་ཀེམ་ར་ནས་ཡོང་ངའི་ཕོ་ཏོ་ཅི་ཡོང་མ་རོགས་ཡ། རེས་རྒྱ་གར་འགྲོ་བ་དང་བྲོས་འགྲོ་བྲོས་འགྲོ་རེད། ད་ད་ད་སབ་སི་ཀ་རའི་བར་སོ་སོ་ཐུག་དུས་ལྟ་ཡི་ལྟ་ཡི་བྱེད་དགོས་ར། ད་དེ་ནང་སོ་ཨེམ་ཊི་ནང་ལོགས་ད་དེ་གི་མ་ཕལ་ཆེར་ཚང་མ་ཕྱི་ལོགས་འགྲོ་འགྲོ་གི་ཡོད་དགོས་རེད། ང་ཚོ་རྗེས་ལ་སང་ཉིན་གནངས་ཉིན་དང་དེ་ལྷོད་ལྷོད་ཆགས་ཡོད་རེད། ཨ་འདི་བར་ད་ང་ལྷོད་ལྷོད་བྱེད་མཁན་མེད་པ། ཡ་ཡ་ཁྱེད་སྟོན་གི་འདུག་བྱེད་ལོ། Bye. Take care. So ready, ready བྱེད་ས་ཡིན་ད། ད་ལེབ་ན་ཞུ་འགྲོ་ཡོད། ཨའོ་གང་ལྟ་དེ་གང་། གང་འགྲོ། ཡ་གང་གང་འགྲོ་ནོར་སྐྱོར་འགྲོ་སོང་། བ་ནི་མེད། བ་ནི་མེད་པས། མ་འགྲོ་མ་འགྲོ། ཨ་ལས་ཁོ་ཚོ་གང་ལ་ཡ་ཤོ་ལ་ཡིན་གི་ར། མ་འགྲོ་རེད། ང་ཚོ་མ་འགྲོ་ཡིན་པ་དེ་ཡར་འགྲོ། ཨོ་ཡ་ནི་ཁོ་ང་ནི་འོ་ར་ཁོ་ཡ་ཁ་ཡ། ཨ་ལས། ར། རྒན་ཡར་ནས་མི་པས། ངས་ཡར་ནས། ཡིན་ས་ར་རྒན་བུ་མོ་ཡ་ང་ཚོ་ཡར་འགྲོ་འདུག་ལ། ད་ཐོག་ཁང་འགྲོ་ར་ར། འགྲོ་ཐོག་ཐོག་ཁང་འགྲོ་ཡ་རེད་ན། ད་རང་ཅག་མར་འགྲོ་དེ་ཡོད་ང་ཚོ། ཡ་ད་ང་ཚོ་མར་ཐོན་ཚར་ཡིན་ལིཕ་ནས་ར། ཡ་ང་ཚོ་མར་ང་ཚོ་རེད་འགྲོ་ག་ཅི། ཨོ་ཨ་ནི་ད་ལས་ཚ་ས་ཡོད་ད་ཅོག་ལ་ཡོད། གཉིས་པ་འགྲོ་ཡ་དེ་ཙང་། ཨོ་མར་འགྲོ་ཡིན་ན་ང་ནི་བི་ཌིའོ་ལྟ་དེ་ར་ད་ལས་ཚ་ཡིན་སོང་། ད་ལིཕ་ནང་ལ་སྙིང་རྗེ་འཐོམ་ལ་ཡ་ཡ་འགྲོ་མང་མང་འགྲོ་དེ་དེ། ད་ཕྱོགས་གང་སར་འདིར་འདུག་ད། ཤེལ་སྒོ། ཡོད་འདི་རེད། སྐྱིད་པོ་ཞེ་པོ་ད། རེད་འདི་སྐྱིད་པོ་ཞེ་པོ་ཡོད་ད། ང་ནི་ཡག་པོ་ཡོད་རེད། སྒོ་ཏིས་ཏིས་ན་གི། རེད། ད་ཁ་ལག་ག་རེ་ཟ་ས་འདུག་ཁ་ལག་ཞིམ་པོ་ཞིམ་པོ་འདུག་ཆེ། ང་བསྡད་ས་མགྲོན་ཁང་འདི་རེད། འབྲས་སྤུངས་བློ་གསལ་གླིང་མགྲོན་ཁང་དཔེ་ཡག་པོ་འདུག་འགྲོ་ཕྱོགས་བདེའུ་འདུག་ཡ་ཡ་ད་འདི་འདྲས་རེད་ཤག་ད་ད་ལྟ་གཏོང་བ་ད་ཏིས་མ་འཁྱམས་ཤིག་ར། གཏོང་བ་རེད་ཤག་གཏོང་བ་དང་ག་ཅོ་བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས། ཞོགས་པ་སྒོ་རྒྱག་ཡོད་འདི་གང་ཚ། ཨོ་མགྲོན་ཁང་མ་ར་ནས། སྐུ་མཁྱེན་སུ། ད་ད་ནི་མ། མ་འགྲོ་མ་འགྲོ་ཕར་ནང་ལ་མ་འགྲོ། ད་དེ་རླུང་བུ་དཔེ་སྐྱིད་པོ་འདུག་ད་ད། མི་ཡི་ཞེ་དྲག་མི་འདུག་ཨོ་དེ་དེ་ཡོད། ཨོ་དེ་དེ་ཡོད་རོ། Take away the house. ང་ ཞུ་དེ་ད། Big Apple was here. Big Apple གི་བ་ལ་སྒུག་བསྡད་ཡོད་ང་ཚོ། སྐྱིད་པོ་རེད་འདུག་རླུང་བུ་སིའུ་སིའུ། རླུང་བུ་སྐྱིད་པོ་ཞིག་ཡོད་དེ་རླུང་བུ་རླུང་བུ། ད་དེ་འདྲ་རེད་ལ་ཡིན་དེ། མ་གཏོང་ལས་ངས་དང་པོ་ནས་ཁོ་ལ། इतना ज़्यादा मत पियो ལ་ཡིན་ཁོ་ཉན་མ་སོང་། གཏོང་ས་ལ་འགྲོ་ནས། གྲངས་མ་འཁྲབ་ལ་ཡིན་ཐང་ཆད་ཤི་ད་དེ། ཊ་ཕིག་ལྡི་ལི་གི་ཊ་ཕིག་ལྡི་ལི་ལ་དེ་འདྲ་ཡོད་རེད་ཆེ། ཊ་ཕིག་ཇམ་ཡོད་རེད་ཆེ། མི་ད་ད་ཕ་མ། ཕ་མ། ཨའོ་རླུང་བུ་ཞུ་རྒྱལ་དེ་ད་དེ་ནི། ཨ་ཅིག་ཡ། Check out me. ང་ཚོ་བ་སི་ལེ་དུ་ཧ་པེན་དང་དེ་འདྲས་ཨན་ཌར་གར་མེན་ཊི་དེ་འདྲས་ཉོ་བ་ལེ་དུ་ཡོད་ཆེ། ཚ་བ་ཡོད་ཚ་བ་དུ་ད་ཕ་རེ། ये खूबसूरत है। ये तो इसको तो बड़ा हो जाएगा ये तो। बड़ा हो जाएगा। ये तो बड़ा आदमी का है ना। ये सबसे छोटा है। बच्चे का अलग से आता है ना। ནག་པོ་མེད་ལ་ད། ये उम्र से तो खोल रहा है। ང་ཚོ་ཧ་པེན་དེ་འདྲས་ཉོ་དེ་ཡོད་ཆེ། འཇའ་བ་སི་བ་ཡ་རྩ་ལ་ཡོད་ད་འདྲ་མ་འདྲ། ད་ཧ་པེན་ས་མང་པོ་སླེབས་ཡོད་ས་དང་ད་དེ་བ་ཁྱེའུ་དོ་དོ་ཉོ་ན་མང་ཐག་ཆོད་ཆེ། དེ་ཚོན་ཁྲ་འདྲ་མ་འདྲ་ཡོད་ས་ཁོ་ལ། ये रेनबो वाला है। སྙིང་རྗེ་མོ། ཕྱུ་པ་རེ་ཅག་ཉོ་བ་ལེན་པ། ང་རང་བུ་མོ་དང་ང་རང་ལ་ཕྱུ་པ་རེ་ཅག་ཉོ་བ་ལེན། ཕྱུ་པ་ཁོ་ཚོ་ལེན་ཅག་ཡག་པོ་འདུག་དོ། ཕྱུ་པ་རེ་ཅག་ཉོ་བ་ལེན་པ། ང་རང་བུ་མོ་དང་ང་རང་ལ་ཕྱུ་པ་རེ་ཅག་ཉོ་བ་ལེན། ཕྱུ་པ་ཁོ་ཚོ་ལེན་ཅག་ཡག་པོ་འདུག་དོ། ཚ་བ་ཡོད་དུས་དང་དངོས་གནས་ཁོ་ལྡི་ལི་ལ་ཡོད་ཚ་བ་ཆེན་པོ་ཞིག་རེད་འདུག my god. ད་དེ་བསོད་ནམས་ཊའུན་ཊའུན་གྱི་ས་ཁ་སླེབས་དེ་ད། ཇུ་ལེ་ཇུ་ལེ་ག་རེ་ཌའི་ལོག་དེ། कभी ना भूले, दिल हमेशा बल्ले बल्ले। सब्सक्राइब करना कभी ना भूले। ཨ་མ། བསྟན་གཙང་། ཨ་མ་བསྟན་གཙང་། बल्ले बल्ले ག་ཅི་ཞིམ་པོ་དེ་ལ། ཡ་ཡི་ཞིམ་པོ་ལ་ཅི་ད་ག་འདྲེ་དོ། ཡ་ཡི་ཞིམ་པོ། ད་ད་ད་བུད་དེ།